གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། སྔ་མོ་ལྷ་ས་ཡི་དུས་ཚོད་ནས་དངོས་གྲུབ་ཚོགས་གཉིས་ཀྱི་དེ་ལ་ཡ་ག་ས་དེ་ལྟ་བ་རྟོགས་པའི་ཚད། མ་རྟོགས་པ། མ་རྟོགས་པའི་ད་ཚད་སོགས་རེད། མ་རྟོགས་པའི་ཚད། དེ་ནས་ལྟ་བའི་སྤྱོད་པ་རྫོགས་པའི་ཚད། གསུམ་ཞིག་གསུངས་འདུག་ཇི་ལྟར་གང་ལྟར་དེ། ལྟ་བ་རྟོགས་པའི་ཚད་ཅིག་བྱ། ཨ་ནི་ལྟ་བའི་སྤྱོད་པ་རྫོགས་པ་དེ་གཉིས་པོ་དེ་ཁྱད་ཏན་ཏན་ཡོད་ས་རེད། ཟེར་ད་དེ་འདྲ་ཡིན་དུས་ངས་ལ་ད་ལྟ་བ་རྟོགས་པའི་ཚད་ད་ཚད་ཡིན་ནི་མི་འདུག་ད་གང་ལྟར། ད་ཤོ་ལོ་ཀ་དང་པོ་དེ་གི། ག་ས་གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། འཁོར་བ་དང་མྱང་འདས་ཀྱིས་བསྡུས་པའི་ད་ཆོས། ཨ་ནི་རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། ཨ་ནི། ཁ་ཤུགས་རེ་བ་གས། རྟེན་འབྲེལ། སྣང་བ་བསླུ་བ་མེད་པ། ཕན་གནོད་བྱ་བྱེད། དེ་ཡིས་དེ། ནམ་ཡང་བས་མི་བསླུ་བ་མཐོང་། ཨ་ནི་བརྟེན་ནས་འབྱུང་བ་བས་བསླུ་བ་མེད་པ་ཡིན་པ་ཞིག་མཐོང་། བརྟེན་ནས་འབྱུང་བ་བསླུ་བ་མེད་པ་ཞིག་མཐོང་ཡོང་དུས་ཙང་ནས་ཁོ་བརྟེན་ནས་འབྱུང་ན་ཁོ་མ་ལྟོས་པའི་འབྱུང་བའམ་མ་ལྟོས་པའི་སྒོ་ནས་གྲུབ་པ་ཨེ་དེ་ཡོང་ཡ་མེད་པ་རེད། བརྟེན་པ་དང་མི་བརྟེན་པ་དངོས་འགལ་ཡིན་པ་རེད། ལྟོས་པ་དང་མི་ལྟོས་པ་དངོས་འགལ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁོ་བརྟེན་ནས་གྲུབ་པ་ཅིག་ཡིན་ན། མ་ལྟོས་པའི་རང་དབང་དང་འགྲོ་ས་མེད་པ་རེད། མ་ལྟོས་པའི་རང་དབང་དང་བྲལ་བ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་གང་ལྟར། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་རྟེན་འབྲེལ་བསླུ་བ་མེད་པ་མཐོང་ནས། དེ་ཉིད་རྒྱུ་མཚན་དུ་བྱས་ཏེ། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ་ཟེར་ཡ་དེ་གི། ད་ཆོས་གང་ལ་ཡང་། དམིགས་གཏད་ཟེར་ན་ད་ཕལ་ཆེར། ད་བདེན་གྲུབ་ཀྱི་དམིགས་གཏད་ཟེར་ནའི་འདྲ། བདེན་འཛིན་གྱི་དམིགས་གཏད་ཟེར་ནའི་འདྲ། ད་ག་ད་ཅེས་ཕ་གི། འདི་གཏད་སོ་ཕེར་ཟེར་ཟེར་རུང་འདི་གཏད་སོ་ཡོད་མ་རེད་ཟེར་ན་ཁོ་གཅིག་ཕ་གི། གཅིག་ཕ་གི་ག་ཟུག་རེད། ཆ་བཞག་ས་མེད་པ་ཟེར་ནས་མི་འདུག་བློས་བཀལ་མེད་དུ་ཅིག་ད་ཅི་དམིགས་གཏད་ཤིག་ལབ་ཟེར་ནས་ང་རང་ཚོས་ཆོས་འདི་དང་འདི་ཟེར་ནས་དམིགས་པ་ཅིག་ང་ཚོ་བཞག་ཡོང་གི་རེད། བློ་ལ་བཞག་ཡོང་གི་རེད། ས་ད་འདི་ང་རང་ཚོ་འདི་དང་འདི་ཟེར་ནས་མཛུབ་མོ་འཛུགས་ས་ཁོ་ར། བསམ་བློ་བཏང་ཡོང་དུས་ཙང་ནས་མཛུབ་འཛུགས་ས་མེད་པ་ཆགས་ཡོང་གི་རེད། ས་དམིགས་གཏད་ཤིག་མི་འདུག་བ། གཏད་སོ་མི་འདུག་བ། གཏད་སོ་བྲལ་འགྲོ་འདུག་བ། ཁོ་གཞི་རྩ་མེད་པ་ཆགས་ཡོང་གི་འདུག་བ། ག་ཟེར་ནས་ཞུས་པ་འདི་བཞིན། གཞི་མེད་རྩ་བྲལ་ཟེར་དེ་ད་བསམ་བློ་བཏང་ཡོང་དུས་ཏག་ཏག་རེད་དེ། ས་དེ་འདྲ་ཡིན་དུས་དེ་འདྲ་འདྲ་བའི་རྒྱུ་འབྲས་ནམ་ཡང་མི་བསླུ་བ་མཐོང་ནས། ད་བཏགས་དོན་བཙལ་ནས་མ་རྙེད་པ་ཙམ་སྐད་ཆ་མེད་པ་བྱས། ཁོ་གང་ལྟར་རྒྱུ་འབྲས་རྟེན་འབྱུང་བསླུ་བ་མེད་པ་ཞིག་མཐོང་ཡོང་དུས་ཙང་ནས་ཨོ་འདི་ཏན་ཏན་ཕན་ཚུན་ལྟོས་ནས་ཡོང་དགོས་ཡ་རེད་ཤག་བརྟེན་ནས་གྲུབ་པ་ཞིག་རེད་ཤག་བསམ་པ་ཞིག་བསམ་བློ་འཁོར་ཡོང་དུས་ཙང་ནས་ད་ལྟོས་མེད་རང་དབང་གིས་གྲུབ་པ་གཏན་ནས་མི་འདུག་བསམ་པའི་ཐག་ཆོད་པ་ཅིག་གིས་ཨེ་ནི་ཁོ་སེམས་གཏིང་ནས་བས་ད་མི་འདུག་བསམ་པ་ཅིག་གིས་བསམ་བློའི་ནང་སླེབས་བསྡད་ཡ་ཅིག་ཁོ་ཡོང་གི་ཡོད་པ་ཡིན་དུས། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས་ཟེར་ནས། བཏགས་དོན་བཙལ་ནས་མ་རྙེད་པ། མ་རྙེད་པའི་མཚམས་ན་མི་འདུག་བསམ་པ་འདི་མ་ཡིན་པ་བྱས། ཁོ་བརྟེན་ནས་བཏགས་པ་དང་བཏགས་དོན་བཙལ་ནས་མ་རྙེད་དུས། བཏགས་ན་ག་འདྲ་རེད་བསམ་ཡོད་ལུགས་དེ་ག་རེད་བསམ་ན། མིང་གི་དབང་གིས་ཡོད་པ་ཅིག་ད་མིང་གི་དབང་གིས་ཡོད་པ་ཅིག་བསམ་བློ་འཁོར་ཡོང་དུས་ང་རང་ཚོ་བློ་ལ་མིང་གི་དབང་གིས་ཡོད་པ་སྣང་གི་འདུག་ག་མི་འདུག་ག་ཟེར་ན། ད་རང་རྒྱུད་པ་འདྲ་བོ་ཡ་དགག་བྱ་བདེན་པ་ཨ་ནི་དབང་ཤེས་ལ་མི་སྣང་ཟེར་ལབ་དུས་འདི་ཚོ་ཁག་ཁག་རེད་པ་ད། ད་འདི་དགག་བྱ་བདེན་པ་དབང་ཤེས་ལ་སྣང་གི་ཡོད་པ་ཡིན་དུས་ཙང་ནས་ད་འོ་གང་ལྟར་ང་ལ་སྣང་ལུགས་འདི་ལྟར་དུ་གྲུབ་སྟེ་ཡོད་ན། རྐྱེན་གཉིས་འདུས་པ་ཙམ་མིན་པ་ཞིག་ཐག་ཆོད་ཡོང་གི་འདུག་བ། རྐྱེན་གཉིས་འདུས་པ་ཙམ་མིན་པ་ཞིག་ཡིན་ན་བཏགས་དོན་བཙལ་ནས་རྙེད་དགོས་པ་ད། དེ་འདྲ་ཡིན་པ་ཡིན་དུས་བཏགས་དོན་བཙལ་ནས་རྙེད་ཡོད་པ་དེ་གི་རྐྱེན་གཉིས་འདུས་པ་ཙམ་ཡིན་པ་ཞིག་གོ་ཡོང་གི་འདུག་བ། དེ་ཡིན་པ་ཡིན་དུས་ཨེ་ནི་ཁོ་རང་དབང་གི་མེད་པ་དེ་ད་ང་ལ་སྣང་བ་ནང་བཞིན་ད་མི་འདུག་བསམ་པ་ཅིག་གིས་སེམས་ཀྱི་གཏིང་ནས་ཁོ་ཐག་ཆོད་པ་ཅིག་ད་འདི་མེད་བསམ་པ། ད་དེ་འདྲ་ཡིན་དུས་ཨེ་ནི། དཔེར་ན་ང་རང་ཚོ་ད་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྙིང་གི་པདྨའི་གདན་ལ་ཟེར་ནས་བདག་མེད་ད་བསམ་པ་ཅིག་བློ་ལ་ཡ་ཨེ་ནི་ཁོ་རང་དབང་ངང་དབང་ཤུགས་ཤུགས་ཀྱི་བློ་ལ་ཡ་ཤར་ཡ་ཅིག་ཡོང་གི་ཡོད་ས་རེད།